པར་འདྲ་དེ་འདྲ་བཏང་བཞག་ཡོད་པ། དེ་པར་ཁྱོན་བསྡོམས་པར་དགུ་འདུག་ད་དེ་རིང་དེ་རེད། ང་ཚོ་ད་Australian Values, Australian Values ཟེར་འདུག་པ། འོ་དེ་དང་འབྲེལ་བའི་གི་དེ་ནི་དེ་རེད་ལ། དྲ་ཚིགས་འདིའི་ནང་ལ་སྤྱིར་བཏང་ད་དྲ་ཚིགས་འདི་ང་ཚོས་ད་ནམ་རྒྱུན་དུ་དེ་སྦྱངས་ཏེ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་ད་འདི་ཨོ་ཡག་པོ་འདུག་དེ་བ་གསུང་མཁན་ལ་དེ་འདྲ་ཏོག་ཙམ་བྱུང་མྱོང་ཡོད་རེད། དེ་ནི་ཐུགས་ཕན་འདྲ་གསོས་པ་འདྲ་ཅིག་ཡོད་ས་རེད། འོ་འདུག་བྱས་དེ་ངས་དེ་པར། དེ་Australian Values ཡིན་པ་གང་ཞིག་ལ། དེ་ནས་ད་འདི་རེད། Parliamentary Democracy ཟེར། དེ་ཤོག་ལྷེ་མཐའ་མ་དེ་ལ་གཟིགས་དང་རེད་པ། དེ་ནང་ལ་སྤྱིར་བཏང་དེ་ནས་མར་དྲ་ཚིགས་དེ་གི་ནང་ལ་ལེའུ་ཁྱོན་བསྡོམས་25འདུག་པ་ལ། ལེའུ་25ཡོད་པའི་གི་ནང་ནས་24པ། དེ་ནི་Australian Values ཟེར་དེ་དེ་རེད། ཨོ་སི་ཀྲེ་ལི་ཡ་གི་ད་ཆེ་མཐོང་སྤྲད་ས་ཟེར་ན་རེད། རིན་ཐང་བརྩི་ས་ཟེར་ན་རེད། གནད་དོན་དེའི་གི་ཐོག་ལ་ཨ་ནི་དེ་ནི་མར་ཡོད་བསྡད་པའི་གི་ནང་ནས་ད་གཅིག་དེ་ད་དུང་དེ་པར་བཏང་བཞག་པ་དེ་པར་མཐའ་མ་དེ་གཟིགས་ན། ཨ་ནི་དེ་Parliamentary Democracy ཟེར་ཞིག་འདུག་པ། དེའི་འོག་དེ་ལ་དེ་ནི་Mutual Respect ཟེར་དེ་ཕན་ཚུན་རེད་པ། Mutual ཟེར་ན་ཕར་དང་ཚུར་རེད་པ། ཕན་ཚུན་ཨ་ནི་ཅིག་གུས་བརྩི་ཞུ་ཡས་ཟེར་དེ། དེ་སྤྱིར་བཏང་Australian Values ནང་ལ་དེ་འདྲའི་མང་པོ་ཡོད་པའི་གི་ནང་ནས་ད་གཉིས་དེ་གི་མིང་དེ་དེ་པར་དེ་ནང་འདུག་པ། འདུག་སེ་རེད། དེ་ཤོག་ལྷེ་མཐའ་མ་དེ་གཟིགས། དེ་ནས་དེ་གི་རྗེས་ཀྱི་ཤོག་ལྷེ་མཐའ་མའི་མཐའ་མ་དེ་གི་རྗེས་དེ་གི་དེ་ནི་དེ་ཤོག་ལྷེ་དེ་གཟིགས་དང་། དེ་ངས་དྲི་བ་དེ་མར་ཀློག་དེ་འགྲེལ་བཤད་བརྒྱབ། དེ་ལན་དེ་ངས་འགྲེལ་བཤད་ཞིག་རྒྱག་གི་ཡིན། ད་དེ་དྲི་བ་དེ་ག་རེ་རེད་ཤག་ཟེར་ན། དེ་ནི་དེ་གཟིགས་དང་། What type of political system does Australia have ཟེར་གྱི་ཡོད་རེད། རེད་པ། འོ་འདུག་སེ་དུས་ཙམ་པ་ལ་དེ་ནི་what type of ཟེར་དུས་ཙམ་པ་ལ་ད་སྤྱིར་བཏང་type ཟེར་དང་kind ཟེར་དེ་འདྲ་ཡོང་གི་རེད་ལ། རེད་པ། ད་རིགས་འདྲ་ཅིག་གོ་ན་འགྲིག་ས་རེད། རེད་པ། What type ཟེར་དུས་ཙམ་པ་ལ་རིགས་ག་རེ་ཟེར། རེད་པ། རིགས་ག་རེ། ག་རེ་རིགས་ག་རེ་ཟེར་ན་of ཟེར་དུས་ཙམ་པ་ལ། OF of ཟེར་དུས་ཙམ་པ་ལ་དྲུག་པ་འབྲེལ་སྒྲ་རེད། རེད་པ། ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན་political system ཟེར་དེ། དེ་political ཟེར་ན་ད་ཆབ་སྲིད་ཀྱི་འདྲ་ཅིག་རེད་པ། ཨ་ནི་system ཟེར་ན་རིང་ལུགས་འདྲ་ཅིག་རེད་པ། What type of political system ཟེར་དུས་ཙམ་པ་ལ་ཆབ་སྲིད་ཀྱི་རིང་ལུགས་རེད་པ། ཨ་ནི་ག་རེ་རིགས་ཟེར་ན་འགྲིག་ས་རེད། རེད་པ། Does ཟེར་དུས་ཙམ་པ་ན་ཅིག་ད་བྱ་བ་བྱེད་པ་འདྲ་ཅིག་ད་ནས་བྱ་བ་བྱེད་པ་ཟེར་ན་ག་རེ་རེད་ཟེར་ན། Australia have ཟེར་དུས་ཙམ་པ་ཨོ་སི་ཀྲེ་ལི་ཡ་གི་ཡོད་པར་བྱེད་པ། ད་ཨོ་སི་ཀྲེ་ལི་ཡ་གི་ཡོད་པར་བྱེད་པ་ཟེར་དུས་ཙམ་པ་ལ་ད་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་ཀྱི་རིང་ལུགས་རེད་པ། ག་རེ་རིགས་དེ་ཡོད་རེད་པས་ཟེར། ད་ཆབ་སྲིད་རིང་ལུགས་ལ་ཡང་ཨ་ནི་ཁག་བཞི་ཙམ་ཡོང་ཆོག་གི་ཡོད་ས་རེད་ལ། དེ་དྲི་བ་དེ་འདུག་སེ་བྱས། What type of political system does Australia have ཟེར་འདུག་པ་ལ། འདུག་སེ་བྱས། དེ་ལན་འདི་ལ་ཡང་སྤྱིར་བཏང་ཆབ་སྲིད་རིང་ལུགས་དཔེར་ན་བཞི་ཙམ་ཡོང་ཆོག་འདུག་པ། བཞི་ཟེར་ན་ད་གསུམ་རེད་ཤག་ད་སྐབས་ཐོག་དེ་ལན་འདི་ལ་ལན་བཞི་ཡོད་པའི་གི་ནང་ནས་བཞི་པ་དེ་ད་དེ་རེད་ཤག None of the above ཟེར་དུས་ཙམ་པ་ལ་དེ་ནི་སྟེང་ལ་ཡོད་པ་གང་ཡང་རུང་བ་མ་རེད་ཟེར་གྱི་ཡོད་པ། ད་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་གི་ཆབ་སྲིད་རིང་ལུགས་འདི་ག་རེ་རེད་པས་ཟེར་ན། དེ་ལ་ཡང་ཨ་ནི་Parliamentary Democracy ཟེར་དེ་རེད་པ། དེ་མ་ནོར་བ་བྱེད་དགོས་ཀྱི་ཡོད་ས་རེད། གནད་འགག་དེ་དེ་ཡིན་ས་རེད། སང་ཉིན་གནངས་ཉིན་རྒྱུགས་སྤྲོད་བཏང་བའི་གནས་སྐབས་སུ་དེ་ནི་Democracy ལ་བྲིས་བཞག་ན་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ད་དྲི་བ་འདི་གཞིར་བཟུང་བྱས་ན། Democracy ཟེར་ན་དམངས་གཙོ་ཟེར་གྱི་ཡོད་རེད་པ། དེ་ཨོ་སི་ཀྲེ་ལི་ཡ་གི་དེ་ནི་ཆབ་སྲིད་རིང་ལུགས་དེ་ག་རེ་རེད་ཟེར་ན་Parliamentary Democracy ཟེར་གྱི། ད་གྲོས་ཚོགས་ཀྱི་དམངས་གཙོ་ཟེར་འདུག་པ། ད་ཕལ་ཆེར་དེ་གྲོས་ཚོགས་དབུས་ལ་བཞག་པའི་དམངས་གཙོ་ཟེར་དེ་དེ་འདྲ་འདྲ་ཅིག་ཡིན་ན་མེད་ན་ད་ཧ་གོ་མ་སོང་ཅག་ཅག་ཅག་རེད་པ། ཡིན་ན་ཡང་སྐབས་ཐོག་དྲི་བ་འདི་སླེབས་ཀྱི་འདུག་ན་ལན་འདི་ལ་དེ་ནི་Parliamentary Democracy ཟེར་དེ་གདམ་དགོས་ཀྱི། འདུག་སེ་བྱས། དེ་Parliamentary Democracy ཟེར་དེ་གདམ་ཡས་རེད་འདུག་ད་དེ་ནས་དེ་གི་ཉེ་འགྲམ་ལ་ཡོད་པའི་ཤོག་ལྷེ་དེ་གཟིགས་དང་རེད་པ། འོག་ནས་ད་འོག་ནས་བརྩིས་པའི་ཤོག་ལྷེ་མཐའ་མ་དེ་ད་ད་ཅི་དེ་བྱས་དེ་གི་རྗེས་ཀྱི་ཚེ་ད་དེའི་ཉེ་འགྲམ་ལ་ཡོད་པ་དེ་ད་དེ་དྲི་བ་དེ་ག་རེ་ཤག What are the representatives in the parliament answerable to the people for? དྲི་བ་རིང་པོ་འདུག་བ། What ཟེར་ན་ག་རེ་ཟེར་གྱི་ཡོད་རེད་བ། Are ཟེར་ན་རེད་ཟེར་གྱི་ཡོད་རེད། Are དེ་མང་ཚིག་བྱས། The representatives ཟེར་གྱི་འདུག་བ། The ཟེར་ན་དེ། Representatives ཟེར་ན་སྐུ་ཚབ་ཟེར་གྱི་ཡོད་རེད། ད་སྐུ་ཚབ་ཟེར་ན་འགྲིག་ས་རེད། ད་སྐུ་ཚབ་མང་པོ་ཡོད་རེད་བ། གྲོས་ཚོགས་ནང་དེ་འདྲ་སོང་ཙང་representatives ཟེར་མཐའ་མ་དེ་S རྒྱག་བཞག་འདུག་བ། དེ་ཡང་སྐུ་ཚབ་དེ་ག་པར་ཕེབས་པ་རེད་ཟེར་ན། In the parliament གྲོས་ཚོགས་ཀྱི་ནང་ལ་ཡོད་པའི་སྐུ་ཚབ་དེ་ཚོ་ག་རེ་རེད་པས་ཟེར་གྱི་ཡོད་རེད། ད་ག་རེ་རེད་པས་ཟེར་ན་ག་ཟེར་དགོས་རེད། ག་རེ་རེད་པས་ཟེར་དེ་འདི་བབས་ས་དེ་answerable། Answerable ཟེར་ན་སྤྱིར་བཏང་answer ཟེར་ན་ལན་ཟེར་གྱི་ཡོད་རེད། གཅིག་གིས་དྲི་བ་བཏང་བ་ཡིན་པ་ཡིན་ན་question། གཅིག་གིས་ལན་སྤྲད་པ་རེད་བ་answer ཟེར་བ། ད་answerable ཟེར་ན་ལན་སྤྲད་ཐུབ་པ་འདྲ་ཅིག་ལན་སྤྲད་ཐུབ་པ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། སུ་ལ་ཟེར་ན། To the people ཟེར་ན་མི་མང་ལ་ཟེར་གྱི་ཡོད་རེད། For ཟེར་ན་ཆེད་དུ། མི་མང་གི་ཆེད་དུ་ལན་སྤྲད་ཐུབ་པ་རེད་བ། ཨ་ནི་ག་རེ་ད་ག་རེ་ག་རེ་ད་རེད་པའི་འདྲ་བོ་ཅིག་རེད་བ། གྲོས་ཚོགས་ལ་ཕེབས་པའི་སྐུ་ཚབ་དེ་ཚོ་གིས་མི་མང་ལ་ཡ་ཨ་ནི་ལན་སྤྲད་ཐུབ་པ་ཞིག་ད་ག་རེ་ཐོག་ལ་རེད་པས་ཟེར་དུས་ཙམ་པ་ལ་ད་ནི་ག་རེ་ཟེར་གྱི་ཡོད་རེད། རེད་བ། དྲི་བ་དེ། ད་དྲི་བ་འདི་མགོ་ཚོས་ཡས་ཆེད་དུ་ཏོག་ཙམ་ལས་སླ་རུ་འགྲོ་བ་ཡིན་པ་ཡིན་ན། ཨ་ནི་ལན་འདི་ལ་གཟིགས་ན་ཏོག་ཙམ་ལས་སླ་རུ་ཆགས་ཀྱི་རེད། ལན་འདི་ལ་ཡང་བཞི་ཡོད་པའི་གི་ནང་ནས་གཉིས་པ་འདི་རེད་འདུག་བ། Their decisions ཟེར་ཏེ། Their ཟེར་ན་ཁོང་ཚོའི་ཟེར་གྱི་ཡོད་རེད་བ། མང་ཚིག་རེད་བ། Decisions ཟེར་དུས་ཙམ་པ་ཐག་གཅོད་བྱས་བཞག་པ་དེ་ཚོ་ཟེར་གྱི་ཡོད་རེད། རེད་བ། ཁོང་ཚོའི་གྲོས་ཚོགས་ལ་ཡར་ཕྱིན་ནས་ཐག་གཅོད་བྱས་བཞག་པ་འབྱོར་བ། འོ་འདིའི་གི་ཐོག་ལ་སང་ཉིན་མི་མང་གིས་སྐད་ཆ་དྲིས་པ་ཡིན་པ་ཡིན་ན། ཨ་ནི་ཁོ་གིས་ལན་སྤྲད་ཐུབ་པ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ཁོ་ཚོ་ག་རེ་ཟེར་ན་མི་མང་གི་སྐུ་ཚབ་ཡར་བཏང་ནས་གྲོས་ཚོགས་ལ་ཡར་ཕྱིན་རེད་བ། གྲོས་ཚོགས་ལ་ཡར་ཕྱིན་ནས་དེ་ནི་འདི་བྱེད་ཀྱི་ཡོད་རེད་བ། གང་ཡིན་གོ། ཐག་གཅོད་བྱེད་ཀྱི་ཡོད་རེད། དེ་ཚོ་ཐག་གཅོད་བྱེད་སྟངས་དེ་ཚོ་མ་ནོར་བ་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ། འོ་དེ་འདྲ་ཅིག་ཡིན་ས་རེད། སྐབས་ཐོག་གི་དེ་བརྗོད་བྱ་དེ་གི། འདུག་སེ་བྱས་གཉིས་པ་དེ་མཁྱེན་སོང་ང་། འོ་འདུག་སེ་བྱས། ཨ་ནི་ཏག་ཏག་འདུག་ན་འདུག་མི་འདུག་ན་མི་འདུག་གསུང་རོགས་གནང་། ངས་དེ་ནས་མར་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་དེ་ཆ་ཚང་འདྲ་ཅིག་འགྲོ་ངེས་འདྲ་བྱེད་ཀྱི་འདུག་དེ་ནས་ཡིན་ན་ཡང་མཐའ་མ་དེ་ཚར་བའི་སྐབས་ལ་ཏོག་ཙམ་འགག་ཙམ་འདྲ་ཅིག་བྱེད་ཀྱི་འདུག་ད། དེ་འདྲ་སོང་ཙང་ཏག་ཏག་གོང་མི་འདུག་ན་མི་འདུག་གསུང་རོགས་བྱེད་ལོ། ད་དེ་ནས་དྲི་བ་གསུམ་པ་དེ་རེད་ཤག་དེ་ཤོག་ལྷེ་དེ་ཡར་ཕེབས་དར་བ་ཡར་ཕེབས་ནས་ཤོག་ལྷེ་བཞི་པ་དེ་འོག་ནས་ཡར་བརྩིས་པའི་བཞི་པ་དེ་རེད། What happens in a parliamentary democracy ཟེར་འདུག་བ། དྲི་བ་དེ་རེད། What happens ལབ་ན་what ཟེར་ན་ག་རེ་རེད་བ། Happen ལབ་ན་སྤྱིར་བཏང་བྱུང་བ་འདྲ་ཅིག་ད་happens ལབ་ན་འགྲིག་འདུག་བ། Happens ཨ་ནི་ད་ཡོང་གི་ཡོད་རེད་པས་འདྲ་ཅིག་ཡིན་ས་རེད། ད་སྤྱིར་བཏང་རེད་བ། འབྱུང་བ་རེད་བ། ཨ་ནི་འགྱུར་བ། ད་འབྱུང་བ་ལབ་ན་འགྲིག་ས་རེད། རེད་བ། What happens ལབ་ན་ག་རེ་ཡོང་གི་ཡོད་རེད་པས་ཟེར་དེ་རེད། ག་བ་ལ་ཡོང་གི་ཡོད་རེད་པས་ཟེར་ན། In a parliamentary democracy ཟེར་ན། In ཟེར་ན་ནང་ལ། A ཟེར་ན་ཞིག Parliamentary democracy ཟེར་དུས་ཙམ་པ་གྲོས་ཚོགས་ཀྱི་དམངས་གཙོ་ཟེར་འབྱོར་བ། གྲོས་ཚོགས་ཀྱི་དམངས་གཙོ་གི་ནང་དུ་ག་རེ་ཡོང་གི་ཡོད་རེད་པས་དྲི་བ་འདིར། འདུག་སེ་རེད། ད་འདི་ལ་ལན་ཅིག་ད་གཅིག་གཉིས་གསུམ་བཞི་འདུག་བ། བཞི་ཡོད་པའི་གི་ནང་ནས་ད་གདམ་དགོས་པ་འདི་ག་རེ་རེད་ཟེར་ན་ལན་དང་པོ་འདི་རེད། The citizens vote for people who represent them in the parliament ཟེར་ཏེ། ད་གྲོས་ཚོགས་དམངས་གཙོ་ནང་ག་རེ་ཡོང་གི་ཡོད་རེད་པས་ཟེར་ནས་དྲི་བ་དྲིས་པ་ཡིན་པ་ཡིན་ན། ད་ལན་འདི་གང་ཡིན་ན་ཡོང་ཆོག་གི་རེད་དེ། སྐབས་ཐོག་འདི་ལན་འདི་ག་རེ་བྱ་ཟེར་ན་གདམ་ག་བྱེད་དགོས་ཡོད་དེ། The citizens ཟེར་དུས་ཙམ་པ་ལ་མི་སེར་ཟེར་གྱི་ཡོད་རེད་བ། ཨོ་སི་ཀྲོ་ལི་ཡ་གི་མི་སེར་གྱིས་ཟེར་གྱི་ཡོད་ར། ཨོ་སི་ཀྲོ་ལི་ཡ་གི་མི་སེར་མ་གཏོགས་གཞན་དག་ཡང་permanent resident ལ་སོགས་པ་དེ་ཚོ་གི་ཡོད་མ་རེད་བ། ད་ལྟ་The citizens ཟེར་ན་མི་སེར་དེ་ཚོ་གིས་vote ཟེར་ན་འོས་འཕེན་གྱི་ཡོད་རེད། འོས་འཕེན། འོས་འཕེན་རེད་བ། འོས་འཕེན་ནི་ད་དེ་བྱེད་ཀྱི་ཡོད་རེད་བ་ལ། འོས་བསྡུ་ཚོགས་འདུག་བ། འོས་འཕེན་ནས་ཨ་ནི་འོས་དེ་སུའི་ཆེད་དུ་འཕེན་གྱི་ཡོད་རེད་ཟེར་ན། for people ཟེར་དུས་ཙམ་པ་ལ་མི་མང་གི་ཆེད་དུ་ཟེར་བ། རེད་བ། ད་ཡང་ན་for people ཟེར་ན་མི་ཟེར་ན་འགྲིག་ས་རེད། ད་མི་ས་གནས་དེ་ག་རང་ལ་དཔེར་ན་འོས་ཆེད་དུ་སྐུ་ཚབ་ལངས་མཁན་ཡོད་པ་ཡིན་ན་དེ་ཚོའི་གི་ནང་ནས་མི་ཡོད་རེད་བ། འོ་དེ་ཚོ་གི་ཆེད་དུ་ད་དེ་ཚོ་ལ་འོས་འཕེན་གྱི་ཡོད་རེད། འོ་དེ་འདྲའི་གི་མི་དེ་ཚོ་ག་རེ་རེད་ཟེར་ན། who represented། represent ཟེར་ན་དེ། who ཟེར་ན་སུའི་ཟེར་དེ་དེ་རེད། represent ཟེར་ན་སྐུ་ཚབ་བྱེད་པ། རེད་བ། རང་ཉིད་ཀྱི་སྐུ་ཚབ་བྱེད་པ་རེད་བ། them ཟེར་གྱི་འདུག་ད་མི་མང་གི་མི་མང་སྐུ་ཚབ་བྱེད་བསྡད་མཁན་དེ་འདྲ། ད་དེ་བྱེད་ས་ག་བ་བྱེད་དགོས་རེད་ཟེར་ན། in the parliament ཟེར་ན་གྲོས་ཚོགས་ཀྱི་ནང་དུ། མི་མང་ཚང་མ་འགྲོ་དགོས་ན་ཅང་སེམས་པོ་རེད་བ། ཤོང་གི་མ་རེད་བ། དེ་འདྲ་སོང་ཙང་མི་མང་ད་སོ་སོ་ས་གནས་ག་བ་ཡོད་པ་ཡིན་ན་དེ་ནས་རེད་བ། ད་འོས་འཕེན་ཡོང་གི་རེད། འོས་ལངས་ཡོང་གི་རེད། དེ་མི་མང་གིས་ད་ཐག་གཅོད་བྱས་ནས་འཕེན་ཡོང་དུས་ཙམ་པ་ལ་ད་འོས་མང་ཤོས་སུ་ཐོབ་ཡོད་པ་ཡིན་ན། འོ་འདི་དེ་ནི་གྲོས་ཚོགས་ནང་ལ་ཨ་ནི་ས་གནས་འདི་ནས་ཨ་ནི་སྐུ་ཚབ་ཡར་བཏང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་སོང་ཙང་གྲོས་ཚོགས་ཀྱི་དམངས་གཙོ་ཟེར་དེ་དེ་ནང་ག་རེ་ཡོང་གི་ཡོད་རེད་ཟེར་ན། དམངས་ཀྱི་གཙོ་བོའི་ལས་ཀ་དེ་འོས་འཕེན། འོས་འཕེན་ནས་ཁོ་རང་ཚོ་གི་སྐུ་ཚབ་དེ་ཨ་ནི་གྲོས་ཚོགས་ནང་ཡར་བཏང་གི་ཡོད་རེད། འོ་དེ་འདྲ་ཡིན་ས་རེད། དེ་ལན་དེ་འདུག་འོ་འདུག་སེ་རེད་ཤག་ད་དེ་གི་དེ་འགྲིག་པ་བྱེད་རེད་བ། རེད་བ། མི་མང་ལ་ཡང་ད་དེ་བྱེད་ཀྱི་རེད། གདམ་ཡས་དང་པོ་དེ་གདམ་དགོས་ཀྱི་འདུག་བ། འོ་དེ་འདྲ་རེད་འདུག་ད་དེའི་རྗེས་ཀྱི་དྲི་བ་དེ་ག་རེ་རེད་ཤག་ཟེར་ན། Who determines ཡིན་ས་རེད། Who determines the laws in Australia ཟེར་དེ་དེ་རེད། ད་who ཟེར་ན་སུས་ཟེར་གྱི་ཡོད་རེད་བ། དེ་ནི་determine ཟེར་དེ་དེ་ད་ཐག་གཅོད་པ་ཟེར་དེ་དེ་རེད། determine ཟེར་འདུག་བ། སུས་ཐག་གཅོད་ཀྱི་ཡོད་རེད་པས་ཟེར་གྱི་ཡོད་རེད། ག་རེ་ཐག་གཅོད་ཀྱི་ཡོད་རེད་པས་ཟེར་ན། the laws ཁྲིམས་དེ་ཚོ་ཟེར་གྱི་ཡོད་རེད། in Australia ཨོ་སི་ཀྲོ་ལི་ཡའི་ནང་ལ་ཨ་ནི་ཁྲིམས་དེ་སུས་ཐག་གཅོད་བྱེད་ཀྱི་ཡོད་རེད་པས་ཟེར་གྱི་ཡོད་རེད། ད་ཁྲིམས་ཁག་མང་པོ་ཡོད་རེད་བ། འོ་དེ་ཚོ་ཐག་གཅོད་སུས་བྱེད་ཀྱི་ཡོད་རེད་པས་ཟེར་དུས་ཙམ་པ་ལ། དེ་ལན་དེ་གཅིག་གཉིས་གསུམ་བཞི་གི་ནང་ནས་གཉིས་པ་དེ་རེད་འདུག་བ། The Parliament ཟེར་ན་གྲོས་ཚོགས་ཀྱིས། གྲོས་ཚོགས་དེ་གིས་ཐག་གཅོད་ཀྱི་ཡོད་རེད་ཟེར་དེ་རེད། དེ་ལན་དེ་ལས་སླ་པོ་བྱས། དེ་རེད་འདུག་བ། དེ་གྲོས་ཚོགས་ཀྱིས་དེ་ནས་ཐག་གཅོད་ཀྱི་ཡོད་རེད་ཟེར་དེ་རེད་ཤག་མཁྱེན་སོང་ང་། Who determines the law in Australia ཟེར་དེ་དེ། འོ་དེ་འདྲ་བྱས། གྲོས་ཚོགས་ཀྱིས་ད་ཐག་གཅོད་བྱེད་ཀྱི་ཡོད་རེད་ཟེར་ནས། ད་འདི་དྲི་བ་འདི། འདི་ཁྱོན་བསྡོམས་དྲི་བ་བརྒྱད་ཡོད་པའི་གི་ནང་ནས་དྲི་བ་བཞི་པ་དེ་ཚར་བ་རེད། ད་ལ་དྲི་བ་བཞི་པ་དེ་ཚར་བ་རེད། ད་དེ་ནས་དྲི་བ་ལྔ་པ་དེ་གཟིགས་དང་ལ། དྲི་བ་ལྔ་པ་དེ་གཟིགས་པའི་སྒང་ལ། དེ་འདི་འདུག་བ། How do the representatives in parliament answer to the people ཟེར་ཏེ་དྲི་བ་དེ། ད་how ཟེར་ན་ག་འདྲས་བྱས་ནས་ཟེར་གྱི་ཡོད་རེད་བ། བྱེད་ལུགས་བྱེད་སྟངས་དེ་ག་འདྲས་བྱས་ནས་ཟེར་གྱི་ཡོད་རེད། do ཟེར་ན་བྱེད་ཡས་དེ་ཟེར་གྱི་ཡོད་རེད་བ། ག་འདྲས་བྱས་ནས་བྱེད་ཀྱི་ཡོད་རེད་པས། རེད་བ། བྱེད་མཁན་དེ་སུ་རེད་པས་ཟེར་ན། the representatives ཟེར་དུས་ཙམ་པ་ལ་སྐུ་ཚབ་དེ་ཚོས་ཟེར་གྱི་ཡོད་རེད། རེད་བ། དེ་སྐུ་ཚབ་དེ་ཚོ་ཟེར་ན་ག་རེ་ཟེར་གྱི་ཡོད་ཟེར་ན། in parliament གྲོས་ཚོགས་ལ་ཡོད་པའི་སྐུ་ཚབ་དེ་ཚོ་གིས་ག་འདྲས་བྱེད་ཀྱི་ཡོད་རེད་པས། ག་རེ་ག་འདྲས་བྱེད་ཀྱི་ཡོད་རེད་པས་ཟེར་ན། answer ཟེར་ན་ལན་སྤྲད་པ་ཟེར་གྱི་ཡོད་རེད། ལན་སྤྲད་པ། to the people ཟེར་ན་མི་མང་ལ་ལན་སྤྲད་པ་ཟེར་དེ་འདི་རེད་ཤག་ད་དེ་དྲི་བ་འདི་ཏོག་ཙམ་ཅིག་ག་རེ་འདྲ་ལབ་ཀྱི་ཡོད་ན་བསམ་བསམ་འདྲ་ཅིག་རེད་ཤག How do the representatives in parliament answer to the people ཟེར་འདུག་བ། འདུག་སེ་རེད་ཤག་ད་དྲི་བ་འདི་ཁྱད་མཚར་འདྲ་ཅིག་ཨ་ནི། གྲོས་ཚོགས་ནང་ལ་ཡོད་པའི་སྐུ་ཚབ་དེ་ཚོ་གིས་དེ་ནི་ག་འདྲས་བྱས་ནས་མི་མང་ལ་ལན་སྤྲད་ཀྱི་ཡོད་རེད་པས་ཟེར་འདུག་ཚིག་གི་དོན་དག་འདྲ་དེ་རེད་ད། ང་རང་གིས་ད་གོ་བ་ལེན་སྟངས་དེ་གི་ཐོག་ནས་གནས་ཚད་འདང་མ་འདང་དེ་ནས་ཡོང་ཆོག་གི་རེད་བ། ང་རང་གོ་བ་ལེན་སྟངས་ཐོག་ནས་མ་ཡིན་ན་དེ་ག་རེ་འདྲ་ཞིག་ལབ་ཀྱི་ཡོད་ན་བསམ་བསམ་འདྲ་ཅིག་རེད་ཤག་ད་ཡིན་ནའི་ཁྱད་པར་མི་འདུག་ད་ནས་སྐབས་ཐོག་འདི་དྲི་བ་འདི་ཐུག་པ་ཡིན་པ་ཡིན་ན་ཨ་ནི་ལན་དེ་འདྲས་ཤར་གྱི་འདུག་ན། དེ་ནས་གསུམ་པ་དེ་གདམ་ཡ་རེད་ཤག Through elections ཟེར་གྱི་འདུག Through ཟེར་ན་བརྒྱུད་ནས་ཟེར་གྱི་ཡོད་རེད་བ། Elections ལབ་ན་ད་ཨ་ནི་འོས་བསྡུ་གི་རིམ་པ་བརྗོད་རེད་བ། འོས་བསྡུ་རིམ་པ། འོ་དེ་འདྲས་བྱས་ནས་ལབ་ཀྱི་ཡོད་ས་རེད་ལ། དེ་འདྲ་བྱས་ནས་ལན་སྤྲད་ཀྱི་ཡོད་རེད་ཟེར་དེ་དེ་རེད་ཤག་དེ་ཁྱེད་ཚོ་རེད་བ། ག་འདྲ་ཞིག་ལབ་ཀྱི་ཡོད་ན། ད་དྲི་བ་འདི་ལ་ལན་སྤྲད་པའི་གནས་སྐབས་སུ། དེ་ནི་ལན་གསུམ་པ་དེ་གདམ་ཡ་རེད་འདུག་གསུམ་པ་དེ་གདམ་དགོས་ཀྱི་འདུག་འོ་དེ་འདྲ་རེད་ཤག་ཁྱེད་ཚོ། དེ་འདྲ་བྱས། དེ་གི་དེ་ནི་དྲི་བ་ལྔ་པ་དེ་ཚར་བ་རེད། དེ་ནི་དྲི་བ་དྲུག་པ་དེ་ལ་གཅིག་གཟིགས་དང་རེད་བ། དྲི་བ་དྲུག་པ་དེ་དེ་འདུག་བ། དྲི་བ་དྲུག་པ་དེ་ག་རེ་རེད་ཤག་ཟེར་ན་དེ་ནི་དེ་རེད་འདུག་བ། In Australia ཟེར་དེ་རེད། ད་ཨོ་སི་ཀྲོ་ལི་ཡ་ནང་ལ་ཟེར་གྱི་ཡོད་རེད། རེད་བ། In Australia ཨོ་སི་ཀྲོ་ལི་ཡ་ནང་ལ་དེ་ནི་ཀོ་མ་ཟེར་དེ་རེད། ཨིན་ཇི་གི་ཀོ་མ་ཟེར་བྲིས་འདུག་བ། དེ་ཀོ་མ་ཟེར་དེ་དེ་ད་ག་རེ་ཡིན་ན་ཚེག་འདྲ་ཅིག་རེད་འདུག་བ། ཀོ་མ་ཟེར་དུས་ཙམ་པ་ལ། ཏོག་ཙམ་རིང་ག་དགག་བྱས་འདྲ་ཅིག་ཡིན་ས་རེད། དགག་བྱས་ཀྱི་རེད་བ། ཤར་རྒྱག་མ་ལོག་པ་ཅིག In Australia ཟེར་ལབ་དགག་འདྲ་བྱས་ཡིན་ས་རེད། ཨོ་སི་ཀྲོ་ལི་ཡ་ནང་ལ་ཟེར་ན། དེ་གི་ག་རེ་འདྲ་མཚོན་གྱི་ཡོད་ན། ཀོ་མ་ཟེར་འདུག་ཨ། ཏོག་ཙམ་དགག་བྱས། What is compulsory for citizens ཟེར། ཨོ་སི་ཀྲོ་ལི་ཡ་ནང་ལ། ཨ་ནི་what is ཟེར་ན་ག་རེ་རེད་པས་ཟེར་གྱི་ཡོད་རེད་ད། ག་རེ་རེད་པས་ཟེར་ན་ཁ་གསལ་ཡོད་རེད་བ། Compulsory ཟེར་འདུག Compulsory ཟེར་དེ་དེ་རེད། ད་དེ་ལ་ཡང་ཀློག་ལུགས་ཀློག་སྟངས་འདྲ་ཅིག་འདྲ་མི་འདྲ་ཡོད་ཀྱི་རེད། སྒྲ་གདངས་ཐོག་ནས་རེད་བ། Compulsory ཟེར་དུས་ཙམ་པ་ལ་ད་ངེས་པར་དུ་བྱེད་དགོས་པ་འདྲ་ཅིག་རེད་བ། སུའི་ཆེད་དུ་ཟེར་ན་for citizens ཟེར་གྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ནང་ལ་ཨ་ནི་མི་སེར་གྱིས་ངེས་པར་དུ་བྱེད་དགོས་པ་དེ་ག་རེ་རེད་པས་ཟེར་གྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་ནང་ལ་ཡང་ཨ་ནི་མི་སེར་གྱིས་ངེས་པར་དུ་བྱེད་དགོས་ད་ཡོད་ཀྱི་རེད་བ། དེ་ག་རེ་རེད་པས་ཟེར་ན་དེ་ནི་མ་གདམ་ག་འདྲ་བཞི་ཙམ་སྤྲད་ཀྱི་འདུག་བ་ལ། གདམ་ག་བཞི་སྤྲད་བཞག་འདུག་བ། དེའི་ནང་ནས་ད་ཨོ་སི་ཀྲོ་ལི་ཡ་གི་མི་སེར་ཆགས་ཚར་ན་ཨ་ནི་ངེས་པར་དུ་བྱེད་དགོས་ཡ་གཅིག་ག་རེ་རེད་ཟེར། ད་དེའི་ནང་ལ་གདམ་ག་བྱས་པ་ཡིན་ན་དེ་ནི་གསུམ་པ་དེ་རེད་འདུག་བ། Voting in elections ཟེར་དེ་རེད་ལ། Voting ཟེར་དུས་ཙམ་པ་ལ་དེ་ནི་འོས་འཕེན་ཡས་དེ་ཟེར་གྱི་ཡོད་རེད་བ། དེ་ཡང་in elections ཟེར་དུས་ཙམ་པ་ལ་དེ་ནི་འོས་བསྡུ་གི་སྐབས་སུ་དེ་རེད། ད་འོས་བསྡུ་གི་སྐབས་ཟེར་ན་ད་ང་ཚོ་གཞུང་འཛིན་ཚོགས་པ་དཔེར་ན་ས་གནས་གཞུང་ཡོད་རེད། མངའ་སྡེ་གཞུང་ཡོད་རེད། དབུས་གཞུང་ཡོད་རེད་བ། འདུག་སེ་ད་ཨོ་སི་ཀྲོ་ལི་ཡ་ནང་ལ་དེ་འོས་ཤོག་འཕེན་དེ་དེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། འདུག་སེ་རེད་ཤག་དེ་འདྲ་སོང་ཙང་དེ་ནི་དབུས་གཞུང་གི་འོས་སུ་ཡིན་ན་ད་ཡིན་པ་རེད་བ། མངའ་སྡེ་གཞུང་གི་ཡིན་པ་ཡིན་ན་ཡིན་པ་རེད། དེ་ནི་ས་གནས་གཞུང་འདི་ཡང་ད་མང་ཆེ་བ་ཅིག་ཡིན་ས་རེད། དེ་ནི་ཡང་མངའ་སྡེ་ཁ་ཤས་ལ་ཡང་ཏོག་ཙམ་ཁྱད་པར་འདྲ་ཅིག་ཡོད་ས་རེད་མ་གཏོགས། འདུག་སེ་རེད། ད་compulsory ཟེར་དུས་ཙམ་པ་ངེས་པར་དུ་བྱེད་དགོས་ཟེར་གྱི་ཡོད་རེད། ད་ལ་དེ་མ་བྱས་ན་ཆད་པ་རྒྱག་གི་ཡོད་རེད། རྣམ་པ་ཚོ་ད་ཨོ་སི་ཀྲོ་ལི་ཡ་ལ་མེད་པ་ཡིན་པ་ཡིན་ན་རེད་བ། དེ་ནི་ཕྱི་ལོགས་ལུང་པ་དེ་བ་ཕྱིན་པ་ཡིན་པ་ཡིན་ན་རེད། འོ་དེའི་ཐོག་ལ་ཡང་དོ་སྣང་སྤྲད་ནས་ཨེ་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བ། ད་སྡེ་བ་ཡོད་པ་ཡིན་ན་ད་དེ་ནས་འོས་ཤོག་འཕེན་ས་དེ་འཕེན་བདེ་པོ་རེད། ས་གནས་དེ་རང་ཕྱིན་འོས་འཕེན་བྱེད་ཆོག་གི་རེད། ད་ཕྱི་ལོགས་ལུང་པ་དེ་བ་ཕྱིན་པ་ཡིན་པ་ཡིན་ན་དེ་ནས་འོས་འཕེན་སྟངས་ག་འདྲ་འཕེན་དགོས་ཀྱི་འདུག་བ། དེ་ཡིས་ད་ས་གནས་དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་སྔོན་མ་ང་ཁེ་ན་ཌ་ཕྱིན་པ་ཡིན། སྔོན་མ་རེད། དེ་དུས་དེ་དབུས་འོས་བསྡུ་འཁེལ་ཤག་དེ་ང་དེ་དུས་ཨོ་སི་ཀྲོ་ལི་ཡ་གཞུང་ཚབ་ལ་ཕྱིན་ནས་དངོས་སུ་ཕྱིན་གཞུང་ཚབ་ལ་འོས་ཤོག་བླུགས་ས་འདུག་དེ་འདྲ་བླུགས་པ་རེད། ད་རྣམ་པ་ཚོ་ཡང་ཕྱི་རྒྱལ་ད་ལུང་པ་དེ་བ་ཕེབས་ནས་གཞུང་ཚབ་ཉེ་བོ་མེད་པ་ཡིན་པ་ཡིན་ན་དེ་ནས་འོས་འཕེན་ཐབས་ཤེས་གཞན་དག་ཡོད་ཀྱི་རེད་བ། འོ་དེ་ནས་ཐབས་ཤེས་གང་དང་གང་ཡིན་པ་ཡིན་ནའི་གྲ་སྒྲིག་བྱེད་ཀྱི་ཡོད་ཀྱི་རེད་གཞུང་གིས། ཨ་ནི་སྦྲག་ཐོག་ནས་འོས་འཕེན་ཡས་ཟེར་དང་རེད་བ། དྲ་ལམ་ནས་འོས་འཕེན་ཡས་ཟེར་འདྲ་དེ་འདྲ་ཅིག་བྱས་ན་ཁོ་ཚོས། འོ་དེ་ནས་ཅིག་བྱས་ན་དེ་འདྲ་ཏན་ཏན་དེ་བྱེད་ཡོད་ཆོག་གི་རེད་བ་ལ། འོ་དེ་འདྲ་རེད། ད་compulsory ཟེར་དེ་དེ་སྐད་ཆ་དེ་རེད་ད་ལ། འདུག་སེ་བྱས། དེ་ནས་ད་དྲི་བ་འདིའི་རྗེས་ཀྱི་དྲི་བ་འདི་ད་དྲི་བ་བདུན་པ་དེ་ཡིན་ས་རེད་ལ། དྲི་བ་བདུན་པ་ཟེར་དུས་ཙམ་པ་ལ་དེ་ནས་ཡར་སླེབས་ཚར་དང་ཤོག་ལྷེ་སྟེང་གི་ཤོག་ལྷེ་གསུམ་འདུག་བ། གསུམ་ཡོད་པའི་གི་ནང་ནས་དེ་ནས་ད་གསུམ་པ་དེ་རེད། གསུམ་ཡོད་པའི་གི་ནང་ནས་གསུམ་པ་དེ་རེད་བ། སྟེང་དེ་ལ་ཡོད་བསྡད་པ། ད་དྲི་བ་འདི་ག་རེ་རེད་ཤག་ཟེར་ན། Where does the power of the government come from in Australia? ཟེར་གྱི་ཡོད་རེད་བ། འདུག་སེ་བྱས་དྲི་བ་དེ་བྱས། ད་དྲི་བ་འདི་མར་ཀློག་པའི་སྐབས་ལ། Where does the power of the government come from in Australia? ཟེར། ད་འདི་དྲི་བ་འདི་ཕར་དུམ་བུ་གསུམ་བཏང་བཞག་ན། དུམ་བུ་གསུམ་བཏང་ནས་མཐའ་མ་དེ་ལ་བསམ་བློ་ཞིག་བཏང་ན། In Australia ཟེར་བསམ་བློ་བཏང་བཞག་ན། དེ་ནས་ in Australia ཟེར་ནས་ཨོ་སི་ཀྲོ་ལི་ཡ་ནང་ལ་རེད་བ། འདུག་སེ་བྱས། དེ་ནས་དེའི་རྗེས་ལ་ come from ཟེར་དེ་དེ་ག་བ་ནས་ཡོང་གི་ཡོད་རེད་པས་ཟེར་གྱི་ཡོད་རེད། འདུག་སེ་བྱས་མཐའ་མ་ནས་འདུག་བ། དེ་ག་རེ་ག་བ་ནས་ཡོང་གི་ཡོད་རེད་པས་ཟེར་ན། དེ་ནས་ the power of the government ཟེར་གྱི་ཡོད་རེད། The power of the government ཟེར་ན། ཨ་ནི་ the power ཟེར་ན་དབང་ཆ་དེ་ཟེར་གྱི་ཡོད་རེད། རེད་བ། དབང་ཆ་དེ། སུའི་དབང་ཆ་ཟེར་ན་ of the government ཟེར་གྱི་འདུག་གཞུང་གི་དབང་ཆ་དེ་ཟེར་བ། Where ཟེར་ན་དེ་ནི་ག་བ་ནས་རེད་བ། ག་བ་ག་བ་ཟེར་དེ་རེད། Where ཟེར་ན་ག་བ། དེ་ནི་ does ཟེར་དེ་དེ་བྱ་བ་བྱེད་པ་བཟོ་འདྲ་ཅིག་བྱ་བ་བྱེད་པ་དེ་བྱེད། བྱ་བ་ག་རེ་ཟེར་ན་སླེབས་པ་ཟེར་དེ། Come ཟེར་དེ་རེད། སླེབས་པ་ཟེར་དེ་རེད། ད་ག་ནས་ཟེར་དེ་དེ་ from རེད་བ། འདུག་སེ་ད་ཨོ་སི་ཀྲོ་ལི་ཡ་ནང་ལ་ཡང་ཨ་ནི་གཞུང་ལ་དབང་ཆ་ཡོད་རེད། དེ་འདྲས་ཀྱི་དབང་ཆ་དེ་ཅིག་སླེབས་ས་ཅིག་ནས་སླེབས་དགོས་རེད་བ། གཞུང་ལ་དབང་ཆ་དེ་སུས་སྤྲད་ཀྱི་ཡོད་རེད་པས། སུའི་རྩ་ནས་སླེབས་ཀྱི་ཡོད་རེད་པས། རང་ཆས་སུ་ཡོད་རེད་པས་ཟེར་ན་མ་རེད་བ། དེ་སུའི་རྩ་ནས་སླེབས་ཀྱི་ཡོད་རེད་པས་ཟེར་ན། དེ་ལན་དེ་གསུམ་པ་དེ་རེད་འདུག་བ། གཅིག་གཉིས་གསུམ་བཞི་ཟེར་གསུམ་པ་དེ། དེ་ད་ལན་ཆ་ཚང་བྲིས་པ་ཡིན་པ་ཡིན་ན། The power of the government རོ། In Australia come from the people of Australia ཟེར། ད་སྐབས་ཐོག་འདི་ད་གདམ་ཡས་དེ་གསུམ་པ་དེ་བདམས་རེད་བ། སླེབས་ས་ག་ནས་སླེབས་ཀྱི་ཡོད་རེད་པས་ཟེར་ན། The people of Australia ཟེར་ན་ཨོ་སི་ཀྲོ་ལི་ཡ་གི་མི་མང་གི་རྩ་ནས་སླེབས་ཀྱི་ཡོད་རེད། རེད་བ། དམངས་གཙོ་ཟེར་ནས། གཞུང་ལ་དབང་ཆ་ཡོད་བསྡད་པ་དེ་ཚོ་ཚང་མ་མི་མང་གིས་ཡང་སྤྲད་ཀྱི་ཡོད་རེད་བ། ཨང་འདུག་སེ་བྱས་འདུག་སེ་རེད་ཤག་ད་ཁོ་འགྲོ་ལུགས་འགྲོ་སྟངས་ཅིག་གི་འདུག་སེ་རེད་བ། ད་དེ་ནས་མཐའ་མ་རེད། དྲི་བ་བརྒྱད་པ་དེ་རེད། དྲི་བ་བརྒྱད་པ་དེ། གཟིགས་དང་། What does a parliamentary democracy show ཟེར་འདུག་བ། What ཟེར་ན་ག་རེ། Does ཟེར་ན་བྱ་བ་བྱེད་པ་འདྲ་ཅིག་རེད་བ། རེད་བ། བྱ་བ་ག་རེ་རེད་ཟེར་ན་ཨ་ནི་ show ཟེར་དེ་མཐའ་མ་དེ། སྟོན་པ་ཟེར་དེ་རེད། སྟོན་པ། རེད་བ། སྟོན་པར་བྱེད་པ། རེད་བ། A ཟེར་ན་ཞིག Parliamentary democracy ཟེར་ན་གྲོས་ཚོགས་ཀྱི་དམངས་གཙོ་གིས་ཟེར་བ། ཨ་ནི་ག་རེ་ཨ་ནི་སྟོན་པར་བྱེད་ཀྱི་ཡོད་རེད་པས། གྲོས་ཚོགས་དམངས་གཙོ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་དེ་རེད། འདུག་སེ་རེད་ཤག་དྲི་བ་དེ། ད་དེ་ནས་ལན་འདི་གཅིག་གཉིས་གསུམ་བཞི་ཟེར་ན་དང་པོ་ཞིག་འདུག་བ། དང་པོ་དེ་རེད། A དེ། It shows ལབ་འདུག་བ། It shows ལབ་ན་འདི་གིས་སྟོན་གྱི་ཡོད་རེད། རེད་བ། འདི་གིས་སྟོན་གྱི་ཡོད་རེད་ཟེར་གྱི་ཡོད་རེད། འདི་ཟེར་དེ་འདི་གྲོས་ཚོགས་ཀྱི་དམངས་གཙོ། གྲོས་ཚོགས་ཀྱི་དམངས་གཙོ་གིས་སྟོན་གྱི་ཡོད་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ན། That ཟེར་ན་དེ་ཟེར། སྟོན་ཡོད་དེ་ཟེར་གྱི་ཡོད་རེད། There is ཟེར་ན་ཕ་གི་ལ་ཡོད་རེད་ཟེར་གྱི་ཡོད་རེད་ད། ག་རེ་ཡོད་པ་རེད་པས་ཟེར་ན། A lot of involvement. A ཟེར་ན་ཞིག Lot ཟེར་ན་མང་པོ། Of ཟེར་ན་དྲུག་པ་འབྲེལ་སྒྲ། Involvement ཟེར་ན་མཉམ་ཞུགས། རེད་བ། མཉམ་ཞུགས་ཞེ་དྲག་མང་པོ་ཡོད་པ། འོ་སུའི་མཉམ་ཞུགས་མང་པོ་ཡོད་པ་ཟེར་ན། Of the Australian citizens ལབ་ན། Of ཟེར་ན་དྲུག་པ་འབྲེལ་སྒྲ་བྱས། The Australian citizens ཟེར་ན་ཨོ་སི་ཀྲོ་ལི་ཡའི་མི་སེར་དེ་གིས་མཉམ་ཞུགས་ཞེ་དྲག་མང་པོ་ཡོད་པ་སྟོན་གྱི་ཡོད་རེད། མཉམ་ཞུགས་ཞེ་དྲག་མང་པོ་ཡོད་རེད། དེ་ག་རེ་རེད། མཉམ་ཞུགས་བྱས་ག་རེ་ག་རེ་ག་རེ་བྱས་འདུག་ཟེར་ན། In how the country is governed. In ཟེར་ན་ད་ནང་དུ། How ཟེར་ན་ག་འདྲས་བྱས་ནས། The country ལབ་ན་རྒྱལ་ཁབ་དེ། Is ཟེར་ན་རེད་པས། Governed ཟེར་ན་ད་གཞུང་འཛིན་པ་ཟེར་དེ་རེད་བ། གཞུང་འཛིན་འདི་གཞུང་འཛིན་བྱེད་སྟངས་འདི་ཨ་ནི་ག་འདྲས་བྱས་ནས་བྱེད་དགོས་ཀྱི་ཡོད་མེད་འབྱོར་བ། འོ་འདི་གི་ནང་ལ་དེ་ནས་ཨོ་སི་ཀྲོ་ལི་ཡའི་མི་སེར་མཉམ་ཞུགས་ཨ་ནི་མང་སྒྱུར་བྱས་པ། ཞེ་དྲག་མང་པོ་ཡོད་པ། དཔེར་ན་དབང་སྒྱུར་བྱས་པ་ཟེར་ད་གཞུང་གི་ཨ་ནི་ད་དབང་སྒྱུར་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་རེད་ཤག་དབང་སྒྱུར་དང་དབང་འཛིན་ཟེར་དེ་འདྲ་རེད་ཤག་རེད་པ། འོ་འདུག་སེ་རེད་འདུག་མཁྱེན་སོང་ཨ། འོ་འདུག་སེ་དེ་སྟོན་གྱི་ཡོད་རེད། རེད་བ། དེ་ནི་Parliamentary Democracy གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་འདི་གི་ནང་ལ་ཨོ་སི་ཀྲོ་ལི་ཡའི་གི་མི་སེར་དེ་ཚོ་ཞེ་དྲག་གི་མཉམ་ཞུགས་ཡོད་བསྡད་པ་དེ་ཚོ། དེ་ཡང་རྒྱལ་ཁབ་དེ་ག་འདྲས་བྱས་ནས་དབང་སྒྱུར་བྱེད་དགོས་ཀྱི་ཡོད་མེད་དེ་གི་ཐོག་ལ་མཉམ་ཞུགས་མང་པོ་ཞེ་དྲག་ཡོད་བསྡད་པ། ད་དེ་འོས་ཤོག་འཕེན་པ་ཙམ་མ་རེད་བ། འོས་ཤོག་འཕེན་པའི་གནས་སྐབས་སུ་འོས་ཤོག་འཕེན་དེ་རེད། དེ་ཚར་ནས་དེ་ནས་གྲོས་ཚོགས་ཚོགས་མི་དང་མཉམ་དུ་རྦད་དེ་མུ་མཐུད་ནས། ཁ་ཤས་པས་གྲོས་ཚོགས་ཚོགས་མི་ལ་འབྲེལ་བ་བྱས་ནས་དེ་ནས་དེ་ལབ་དགོས་དེ་དང་དང་བསྡད་ཀྱི་མི་འདུག་ངས་བྱེད་ཀྱི་མི་འདུག་གསུམ་བྱུང་གི་མི་འདུག་ཟེར་ནས་མཉམ་ཞུགས་བྱེད་འདུག་བ། ད་དེ་བ་ལ་ཡང་ས་གནས་སོ་སོ་སོ་གི་སྤྱི་འཐུས་འདྲ་བོ་ཡིན་པ་ཡིན་ན་དེ་ཚོ་ལ་དངོས་སུ་ཡི་གེ་བཏང་དགོས་ཀྱི་ཡོད་ན་རེད། འོ་དེ་ཚོ་འགྲམ་ལ་བཅར་དགོས་ཀྱི་ཡོད་པ་ཡིན་ན་རེད། འོ་དེ་ཚོ་ལ་ཡི་གེ་བཏང་དགོས་ཀྱི་ཡོད་པ་ཡིན་ན་རེད། འོ་ད་ཐ་ན་ཅིག་གི་Twitter ལ་སོགས་པ་དེ་ཚོ་ལ་རྗེས་འཇུག་བྱས་ནས་དེ་ཚོ་ལ་ཡང་ལབ་དགོས་ཡོད་དེ་ཚོ་ལབ་བྱས་ནས་ད། འདུག་ཟེར་ནས་དེ་ནས་དེ་གཞུང་གི་མ་ཨ་ནི་དབང་སྒྱུར་བྱེད་སྟངས་འདི་གི་ཐོག་ལ་སྤྱིར་བཏང་ད་དེ་མི་མང་གི་མཉམ་ཞུགས་ཤུགས་ཆེན་པོ་ཡོད་རེད་ཟེར་ཏེ་དེ་Parliamentary Democracy ཟེར་ཏེ་དེ་གི་དེ་མཚོན་གི་ཡོད་རེད་ཟེར་དེ་རེད་འདུག་བ། སྐད་ཆ་རྡོག་རྡོག་རེ་བཤད་ན་དེ་འདྲ་འདྲ་བྱས། འོ་འདུག་སེ་བྱས་དེ་ནས་དེར་མ་ད་མཐའ་མ་དེ། ཤོག་ལྷེ་མཐའ་མ་དེ་ད་དེ་རེད་འདུག་བ། ད་རྒྱུགས་འཕྲོད་ནས་ད་དེ་པཱས་ཟེར་དེ་དེ་རེད། རྒྱུགས་ཡག་པོ་འཕྲོད་སོང་ཟེར་དེ་དེ་རེད་འདུག་བ། ཨ་ནི་you answered eight out of eight questions correctly ཟེར་འདུག་བ། པཱས་ཟེར་ན་རྒྱུགས་འཕྲོད་པ། འདི་རྒྱུགས་འཕྲོད་སྟངས་འདི་འོག་འདི་འགྲེལ་བཤད་འདྲ་བརྒྱབ་ནས་you ཟེར་ན་ད་ང་ལ་ཡོད་རེད་བ། ཁྱོད་རང་གིས། Answer ཟེར་ན་ལན་སྤྲད་ཚར་རེད་པ་ཟེར་གོ། སྤྲད་ཚར་རེད་ཟེར་གྱི་ཡོད་རེད། Eight out of eight ཟེར་ན་བརྒྱད་ཡོད་པའི་གི་ནང་ནས་བརྒྱད་ཟེར་གྱི་ཡོད་རེད། དྲི་བ་དེ་ཚོ་ཚང་མ་དྲི་བ་དེ་ཚོ་correctly ཟེར་དུས་ཙམ་པ་དེ་ནི་ཏག་ཏག་བྱས་ནས་མ་ནོར་བ་བྱས་ནས་ལན་སྤྲད་སོང་ཟེར་གྱི་ཡོད་རེད་རྣམ་པ་ཚོ། འདུག་སེ་ཡིན། ད་དེ་གི་ནི་དེ་རིང་གི་དེ་ལ་ཡང་དེ་རིང་གི་བརྗོད་བྱ་འདྲ་དེ། འོ་དེ་རིང་གི་བརྗོད་བྱ་འདྲ་དེ་འདུག་ཚར་བ་རེད། དེ་རྣམ་པ་ཚོ། དེ་ནས་མཉེས་པོ་གནང་རོགས་གནང་། ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། དེ་འདི་ཏོག་ཙམ་བཅར་ཐུབ་མ་སོང་། ཕྱི་པོ་ཆགས་སོང་ཨ། འོ་དེ་འདྲས་དེ་ནི་དགོངས་འགལ་མེད་པ་ཞུ། ཁ་སང་འདི་བ་ཏོག་ཙམ་ཅིག་ད་ག་ལབ་དགོས་རེད། མི་ཟེར་མཁན་དེ་ད་བྲེལ་བ་འདྲ་ཡོང་གི་འདུག་ཨ། ཡང་བྲེལ་བ་འདྲ་འདུག་སེ་ཆགས་སོང་། དེ་འདྲ་རེད། འདི་པ་ར་འདི་ཏོག་ཙམ་ཆམ་པ་འདྲ། ཆམ་པ་སྡུག་ཅག་འདྲ་བྱས་ན་ཡང་ན་སོང་། ད་འདུག་སེ་བྱས། འོ་འདུག་སེ་རེད། དེ་ནི་ཚང་མ་བཀྲ་ཤིས་བདེ་ལེགས།